ཁོ་ཚོ་དེ་ནས་གྲྭ་པ་བཟོ་ཚར་བའི་རྗེས་སུ་ཞེ་དྲག་འགྱོ་ཡོད་མ་རེད། ཕ་ཡུལ་ལ་སངས་རྒྱས་དེ་ནས་མར་ཕེབས་པ་རེད་བ། མ་ག་དྷ། མ་ག་དྷ་ཟེར་དེ་ད་སངས་རྒྱས་ཁོ་རང་གི་ཆོས་འཁོར་བསྐོར་ས་གི་ལྟེ་བ་དང་ཐོག་མ་ཡང་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་ས་འདྲ་བོ་དེ་ཆགས་ཡོད་རེད་བ། རྡོ་རྗེ་གདན་དང་ཝཱ་ར་ཎ་སི་འདི་ཚོ་དེ་མ་ག་དྷ་གི་ཁོངས་གཏོགས་ཡིན་ས་རེད། མ་ག་དྷ་གི་རྒྱལ་ས་དེ་རྒྱལ་པོའི་ཁབ་ཟེར་དེ་རེད་བ། བྱ་རྒོད་ཕུང་པོའི་རི་གི་འཁྲིས་དེ་བ་ཡོད་ས་རེད། ད་ལྟ་ཤུལ་དེ་ཚོ་ཡོད་ཟེར་འདུག་བ། ད་རྒྱལ་ཁབ་དེ་སྐབས་དེ་དུས་རྒྱལ་ཁབ་ཆེ་ཤོས་དེ་མ་ག་དྷ་གི་རྒྱལ་ཁབ་དེ་རེད་བ། སངས་རྒྱས་མ་བྱོན་སྔོན་ལ་མ་ག་དྷ་གི་རྒྱལ་ཁབ་དེ་རྒྱལ་ཕྲན་ཆུང་ཆུང་ཅིག་རེད་འདུག་རྒྱལ་ཕྲན་ཆུང་ཆུང་ཅིག་གི་ནང་ལོགས་ནས་ཨང་ག་ཟེར་གི་རྒྱལ་པོ་དེ་མ་ག་དྷ་དང་ཨང་ག་དྷ་ཟེར་ནས་ཕ་ནུ་ཚུ་ནུ་ཡོད་རེད་བ། ཨང་ག་དྷ་རྒྱལ་པོ་གི་འོག་ལ་རྒྱལ་ཕྲན་ཅིག་གིས་བསྡད་ནས་ལོ་རྟག་པར་རེ་བཞིན་ཨང་ག་རྒྱལ་པོ་ལ་ཁྲལ་སྤྲད་ནས་འདུག་ཡོད་རེད། དེ་ནས་མ་ག་དྷ་རྒྱལ་པོ་གཟུགས་ཅན་སྙིང་པོ་སྐྱེས་ཡོང་དུས་གཟུགས་ཅན་སྙིང་པོ་དེ་སངས་རྒྱས་དང་ལོ་མཉམ་རེད་བ། ལོ་མཉམ་མ་དགོས་ཉི་མ་གཅིག་ལ་སྐྱེས་པ་རེད་ཟེར་གོ། སྐྱེས་ལོ་སྐྱེས་ཚེས་ཚང་མ་གཅིག་པ་རེད་ཡོད། གཟུགས་ཅན་སྙིང་པོ་དེ་ཧ་ཅང་གི་དྲག་རྩལ་དང་རྣམ་དཔྱོད་ལྡན་པ་ཅིག་འཚར་ཡོང་དུས་ཁོ་ཡར་ཕོ་གསར་ཡོང་དུས། དེ་ནས་ཨང་གའི་རྒྱལ་པོ་ལ་དམག་བཏབ་ནས་ཁྲལ་མ་སྤྲད་པ་མ་ཟད་ཨང་གའི་རྒྱལ་པོ་དབང་དུ་བསྡུས། དབང་དུ་བསྡུས་དུས་སྔོན་མ་ཚུར་དབང་དུ་བསྡུ་བ་ལས་གདུག་རྩུབ་ཆེ་ཟེར། སྔོན་མ་ཚུར་དབང་དུ་བསྡུས་དུས་ཁྲལ་དེ་སྤྲད་ན་དེ་ཡག་ཡག་ཡོད་རེད། ད་ཕར་དབང་དུ་བསྡུ་བའི་སྐབས་སུ་ཁྲལ་སྤྲད་ན་མ་ཕན་པ་རྦད་དེ་ཕར་ཐད་ཀར་དབང་སྒྱུར་བྱས་ནས། ད་དེ་ལ་དེ་གི་བྱ་བ་རྒྱལ་ཕྲན་མང་པོ་ཅིག་ལ་གཟུགས་ཅན་སྙིང་པོ་གིས་དམག་བཏབ་ནས། ད་མ་ག་དྷ་གི་རྒྱལ་ཁམས་འདི་ཞེ་དྲག་རྒྱ་ཆེ་བཏང་ཡོད་རེད་བ། གཡས་གཡོན་གྱི་རྒྱལ་ཕྲན་ཚང་མ་སྐྲག་ནས་དགོས་བཟོས་ནས་ད་མང་པོ་ཅིག་ཏུ་དབང་དུ་བསྡུས། དབང་དུ་མ་བསྡུ་མཁན་དེ་ཚོ་ཡིན་ན་ད་འདར་འདར་སིག་སིག་བྱས་ནས་ལོ་རེ་བཞིན་དུ་དངུལ་དཀར་པེ་ལེབ་ས་ནས་དགོས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ནས་སངས་རྒྱས་ཁོ་རང་ཕ་ཡུལ་ལ་ཡར་མ་ཕེབས་སྔོན་ནས་གཟུགས་ཅན་སྙིང་པོ་དང་ངོ་ཤེས་གྲོགས་པོ་ཞིག་ལ་ཆགས་ཚར་བ་རེད་བ། ངས་དེ་ཤ་མར་གདན་འདྲེན་ཞུས་ནས་ད་གང་ལྟར་མར་ཕེབས་ཡོང་དུས་ད་ལས་གཞི་དང་ཚང་མ་མར་ཡོང་གི་ཡོད་རེད། མར་ཡོང་དུས་ད་སངས་རྒྱས་ལ་རྟག་པར་རེ་ཞིག་ལ་ཁོས་ད་ཁོ་རང་སངས་རྒྱས་འདྲ་བོ་ཅིག་ད་དེ་འདྲ་ཡོང་ཡག་གི་ཐབས་ཤེས་དང་འགྲན་བསྡུར་གྱི་རྣམ་པ་དེ་སྐོར་ཞིག་རེད་འདུག་བ། ད་འགྲན་བསྡུར་མང་པོ་བཟོས་ཡོད། དེ་ཚོ་དེ་ངས་དུས་ཚོད་བྱུང་ན་མཇུག་ལ་མར་ཞུ་ཆོག་ཅིག་དེ་ནས་གཙོ་བོ་དེ་ད་ཁོ་ག་རེ་བསམ་བློ་བཏང་གི་ཡོད་རེད་ཟེར་ན། ཨོ་དེ་འདྲའི་ཅིག་བཟོས་འདུག་བ། ད་དེ་ཡིན་དུས་ད་འདི་ནི་སྒྲུང་ཟེར་ན་མི་འདུག་ལོ་རྒྱུས་ཟེར་ན་མི་འདུག་དེ་གླེང་གཞི་དེ་ཁག་གཉིས་སུ་བགོས་ན་མ་གཏོགས་ཀྱི་ཡོང་ས་མ་རེད། གླེང་གཞི་བཤད་ཡ་ལས་དེ་གི་འབྲེལ་ཡོད་ཀྱི་མི་དེ་ཚོ་ཤེས་དགོས་ཡིན་ཚུལ་དུ་ཡང་གློག་བརྙན་ནང་བཞིན་བྱས་ནས། གནས་སྐབས་ཅིག་ལ་གླེང་གཞི་གཞན་པ་ཅིག་འགོ་ཚུགས་དགོས་འདུག་དེ་མ་ཤེས་པའི་སྐོར་དེ་ཅིག་བཤད་དགོས་ཡོད་རེད། ཡང་གཞུག་ལ་གླེང་གཞི་འདི་ཚོ་སྡོམ་རྒྱབ་ཡོང་གི་རེད། དེ་ཐུགས་ལ་འཇགས་རོགས་གྱིས། རྒྱལ་པོ་གཟུགས་ཅན་སྙིང་པོ་དེ་སངས་རྒྱས་དང་ཞེ་དྲག་གི་འབྲེལ་བ། སངས་རྒྱས་ཀྱི་བསྟན་པའི་སྦྱིན་བདག་བཟོ། དེ་གི་སངས་རྒྱས་ལ་ད་ཞེ་དྲག་གི་ཆེ་མཐོང་དང་། མི་གཞན་དག་ཞིག་ན་གུས་བཀུར་དང་དད་མོས་དང་ཡིད་སྨོན་སྐྱེ་ས་ཅིག་ཆགས་བསྡད་ཡོད་ཟེར་བ། གཟུགས་ཅན་སྙིང་པོའི་བུ་དེ་མ་སྐྱེས་དགྲ་ཡིན་དུས། ད་རིང་མིན་མ་སྐྱེས་དགྲ་གི་ལག་པ་ལ་རྒྱལ་སྲིད་སླེབས་ཀྱི་ཡིན་པ་དེ་ཧ་གོ་ཡོང་དུས་གླེང་གཞི་དེ་ད་མ་སྐྱེས་དགྲ་དང་གྲོགས་པོ་ཡག་པོ་ཅིག་སྒྲིག་ཐུབ་པ་ཡིན་ན། དེ་ནས་ངས་སངས་རྒྱས་ལ་ཅིག་ག་རེ་ཟེར་དགོས། ད་འགྲན་བསྡུར་བཟོ་ཐུབ་ཡ་དང་ཐབས་ཤེས་དེ་ལ། ད་ནང་པའི་བསྟན་པ་ཟེར་ན་མི་འདུག་དེ། གཙོ་བོ་འདྲ་དང་ཁོ་རང་ཡོང་ཡག་གི་རེ་བ་འདུག་བསམ་ནས་དེ་ནས་ཁོ་གིས་རྒྱལ་པོ་མ་སྐྱེས་དགྲ་ལ་ལག་པ་བཏང་ནས། ད་མ་སྐྱེས་དགྲ་གི་སྐོར་དེ་ཤེས་པ་ལས་རྩ་བའི་མ་སྐྱེས་དགྲ་གི་ཕ་གཟུགས་ཅན་སྙིང་པོ་རེད། དེའི་སྐོར་དེ་ད་ལྟ་རོབ་ཙམ་གསུངས་པ་དེ་རེད། དེ་གི་རྒྱལ་ཁམས་དེ་མ་ག་དྷའི་རྒྱལ་ཁམས་རེད། རྒྱལ་ས་དེ་རྒྱལ་པོའི་ཁབ་རེད། གཟུགས་ཅན་སྙིང་པོའི་ཕ་དེ་པདྨ་སྙིང་པོ་ནི་ཅི་ཟེར་རེད། དེ་ཚོ་དེ་རྦད་དེ་བཤད་ཚར་བ་རེད། ཡིན་ན་ཡང་ད་མ་སྐྱེས་དགྲ་ ད་རུང་དེབ་ཤེས་པ་ཡིན་ན་ཡང་ཕར་དེ་ལས་རྒྱང་རིང་ཞིག་མ་འཇོན་ནས་ཕར་འགྲོ་ཡ་ད་དེབ་ཤེས་ཡོད་རེད། དེ་དེབ་ཤེས་པ་ཡིན་ན་ཁྱད་པར་མི་འགྲོ་བསམ་གི་འདུག་སྤྱིར་བཏང་གི་མ་ཤེས་སྒྲ་སྐོར་དེ་རྒྱ་གར་ཆོས་འབྱུང་ནང་ཡོད་རེད། ཏཱ་ར་ནཱ་ཐ་གི་ཡིན་ན་ཡང་ཆོས་ཀྱི་མཛད་པ་དེ་གི་མ་གཏོགས་ཀྱི་ཕ་རྒྱུད་མ་རྒྱུད་ཞེ་དྲག་གསུངས་ཡོད་མ་རེད་བ། ཏཱ་ར་ནཱ་ཐ་རྒྱ་གར་ཆོས་འབྱུང་ནང་ལོགས་ལ་མ་ཤེས་སྒྲ་ནས་འགོ་བཙུགས་མ་ཤེས་པ་རེད་མ་གཏོགས་དེ་གང་གི་གཟུགས་ཅན་སྙིང་པོ་དེ་ད་ལྟ་ངས་གོང་དུ་བཤད་པའི་ཚུལ་དེ་ཞེ་དྲག་གསུངས་མི་འདུག་མ་ཤེས་སྒྲ་ནས་མ་འགོ་བཙུགས་ནས་དེ་འོག་གི་ད་མ་རྒྱ་གར་གྱི་རྒྱལ་རབས་དེ་ཤེས་ཡོད་བ། མ་ཤེས་སྒྲ་གི་ཕ་དེ་ད་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར། དེ་རེད། ད་དེ་གི་མ་དེ་གི་སྒྲུང་དེ་འབྱུང་ཡོད་རེད། མ་དེ་ད་རྒྱལ་པོ་གཟུགས་ཅན་སྙིང་པོ་གི་བཙུན་མོ་ཆགས་ཡོད་རེད་བ། ཁོ་གཉིས་ཀྱི་བུ་རེད་བ། མ་ཤེས་སྒྲ་ཟེར་དེ། བཙུན་མོ་དེ་ག་ནས་བླངས་པ་རེད་ཟེར་དེ། ཡུལ་ལུས་འཕགས་ཟེར་ས་དེ་ནས་བཙུན་མོ་བླངས་ཡོང་བ་རེད། བཙུན་མོ་དེ་གི་མིང་ལ་ལུས་འཕགས་མ་ཟེར་གི་ཡོད་རེད། ལུས་འཕགས་ཀྱི་རྒྱལ་པོ་དེ་ལ་སྐབས་དེ་དུས་འཕགས་སྐྱེས་པོ་ཟེར་ཅིག་གི་ང་རྒྱལ་པོ་ཅིག་ཡོད་ནི་རེད། ད་དེར་བློན་པོ་ཆེ་ཅིག་500་ཡོད་བ། གླིང་ལ་དཔའ་རུས་30་དང་ཧོར་ལ་དཔའ་རུས་80་ཟེར་ཅིག་དེ་ནང་བཞིན་ཡོད་བ་གི་བློན་པོ་གཙོ་བོ་500་གི་འཁོར་གྱིས་བསྐོར་བའི་ད། རྒྱལ་ཁམས་སྟོབས་འབྱོར་ལྡན་པ་ཅིག་ཡོད་ས་རེད་བ། དེ་གི་ནང་ལོགས་ཀྱི་བློན་པོ་གཙོ་བོ་ཅིག་ཡོད་རེད། བློན་པོ་དེ་ལ་མིང་དོན་དུ་ཡིན་ན་ཅིག་ཟེར་ད། དེ་ལ་བུ་གཉིས་འདུག་བ། སེང་གེ་དང་ས་སྐྱོང་ཡིན་ན་ཅི་ཟེར་ཅིག་བུ་གཉིས་ཡོད་ལེ་རེད། ད་ཕ་དུམ་བུ་ཟེར་དེ་ཡུལ་དེ་གི་བློན་པོ་ཡོད་ན་མེད་ན་དེ་རེད་བ། བློན་པོ་དེ་གི་ད་ག་རེ་བྱས་ནས་དེ་རེད་མ་གཏོགས་རྒྱལ་པོ་གི་ཞེ་དྲག་དེ་ཡོང་གི་ཡོད་ས་མ་རེད། དེ་ནས་བློན་པོ་གཞན་པ་དང་འོག་གི་བློན་པོ་དེ་ཚོ་དེ་ཕྲག་དོག་ལངས་ནས་རྒྱལ་པོ་ལ་ཕྲ་མ་བཅོས་ནས་བློན་པོ་དུམ་བུ་གི་གྱེན་ལོག་ཟེར་ན་མི་འདུག་དེ་འདྲས་ཀྱི་ངོ་རྒོལ་བརྒྱབ་ནས་ཁྱོད་རང་གི་རྒྱལ་སྲིད་འཕྲོག་ཡག་གི་འཆར་གཞི་བཏིང་གི་འདུག་ཟེར་ནས། མང་པོ་ཞེ་དྲག་བཤད་འདུག་རྒྱལ་པོ་དང་པོ་ཡིད་དུ་ཆེས་ཡོད་ས་མ་རེད་དེ། ད་གཞུག་ལ་དེ་དྲན་སོང་འདི་གི་རང་ཡིན་དུས་ཀྱི་དོ་སྣང་རང་བཞིན་གྱི་སླེབས་བསྡད་ཀྱི་ཆགས་ཡོད་དུས་ད་དེའི་སྐབས་སུ་ཨ་ནི་བློན་པོ་དེ་ཧ་ཅང་གི་མཚན་སྙན་གྲགས་དབང་ཤུགས་ཆེན་པོ་དབང་ཐང་ཆེན་པོ་ཡིན་དུས། ཁོ་གི་རྒྱབ་ལོགས་ལ་མི་མང་པོ་ཞིག་ཅིག་འགྲོ་གི་ཡོད་པ། ཁོ་ལ་དད་མོས་བཟོ་གི་ཡོད་པ། ཕལ་ཆེར་རྒྱལ་པོ་ལས་ཀྱང་ཁོ་ལ་ཕྱག་བརྩི་སྒྲུབ་དང་དད་མོས་ཆེ་བ་ཡོད་པ་འདྲ་བ་ཅིག་དེ་ཁོས་ཚོར་འདུག་བ། རྒྱལ་པོའི་ཕོ་བྲང་གི་ནང་ལོགས་ལ་ཟླ་རེ་རེ་ལ་འདུ་ར་ཆེན་པོ་རེ་རེ་འཚོགས་དུས། དེ་ནས་བློན་པོ་དུམ་བུ་སླེབས་ཡོང་དུས་ཁོ་གི་འཁོར་དང་ད་ཁོ་ལ་ལྟད་མོ་ལྟ་མཁན་དང་ཁོ་ལ་བདེ་བ་སྡུག་བསྔལ་བཤད་མཁན་ཡིན་ན་རེད། རེ་བ་རྒྱག་མཁན་ཡིན་ན་རེད། སྐྱབས་འཇུག་ཞུ་མཁན་ཡིན་ན་རེད། ཅིག་སླེབས་ཡོང་དུས་ཞེ་པོ་ཡོང་གི་ཡོད་ཟེར་བ། ད་ལྟ་མ་ཡིན་པ་གི་ཡང་དེ་ག་ཚོད་ཁོ་རང་གི་རྒྱལ་པོའི་ཕོ་བྲང་ནང་དུ་བ་རྒྱལ་པོ་མཇལ་ཁ་འདྲ་ཡོང་བ་ཡིན་ན་ཡང་དེ་ག་ནང་བཞིན་མི་མང་པོ་ཡོང་ནས་ཀྱི་མི་ཚོགས་ཀྱི་འཚང་ཁ་བརྒྱབ། བློན་པོ་དེ་ཕོ་བྲང་ནས་མར་ཕྱིར་དུ་སོང་བ་ཡིན་ན་ཨ་ནི་རྒྱལ་པོ་ཁོ་རང་གི་ད་ག་མཇལ་ཁ་འདྲ་བོ་འདྲ་ཅིག་ཡོང་མཁན་དེ་ཞེ་དྲག་མེད་པ་འདྲ་བོ། ཕོ་བྲང་ཁོ་རང་སྟོང་པ་འདྲ་བོ་ཆགས་འགྲོ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཅིག་ཁ་ལ་བསྡད་དུས་དེ་འདྲའི་རྒྱལ་པོ་གི་ད་དངོས་གནས་ཉེན་ཁ་འདུག་བསམ་ནས། ད་བློན་པོ་གཞན་དག་དང་གྲོས་བཟོས་ནས་དེ་ནས་ད་བློན་པོ་དུམ་བུ་ཟེར་དེ་ད་མེད་པ་བཟོ་ཡ་གི་ཁོ་ཚོ་འཆར་གཞི་བཏིང་འདུག་བ། འཆར་གཞི་བཏིང་ཡོང་དུས་བློན་པོ་དུམ་བུ་ཁོ་རང་གི་དགའ་ས་ཉེ་ས་ཞ་ཕོ་ཆེ་མང་པོ་ཕོ་བྲང་ནང་ལོགས་ཡོད་དུས་དེ་ཚོ་ཁོ་ལ་གསང་བའི་ཐོག་ནས་ལན་བྱིན་འདུག་བ། ལན་བྱིན་ཡོང་དུས་ད་ཁོ་གྱེན་ལོག་འདྲ་བ་རྒྱབ་རྒྱལ་པོ་དང་མགོ་རྟིང་སློག་ན་ད་ཁོ་ཐུབ་ཡག་གི་ནུས་པ་འདྲ་བ་དེ་ཡོད་ས་རེད། ཡིན་ན་ཡང་ཁོ་ནི་བཟང་པོ་དེ་མིན་ཟེར་བ། ད་དེ་ཡིན་ན་ང་ལུང་པ་གཞན་པ་ལ་འགྲོ་དགོས་རེད་བསམ་ནས། ད་ཁོ་བྲོས་ཡག་གི་མ་གཏོགས་ཀྱི་ཡར་ལན་སློག་ཡག་གི་རྩིས་དེ་བཏབ་འདུག་བྲོས་དུས་ད་བྲོས་ས་གི་ས་ཆ་ཅིག་བཙལ་དགོས་དུས་ཁོས། ད་དེ་དུས་རྒྱ་གར་གྱི་རྒྱལ་པོ་ཚང་མ་དེ་རྩིས་བཏང་འོང་དུས་རྒྱལ་པོ་ཚང་མ་རྒྱལ་ཁབ་ཚང་མ་དེ་ནང་ལོགས་ནས་ད་མང་ཆེ་བ་དེ་རྒྱལ་པོའི་ལམ་ལུགས་རེད་འདུག་རྒྱལ་པོའི་ལམ་ལུགས་དེ་མི་གཅིག་དབང་ཤུགས་ཀྱི་ལམ་ལུགས་ཡིན་དུས་ད་འདི་དང་གཅིག་པ་ཡིན་རྒྱུ་རེད། མི་འཇོན་ཐང་ཅན་གྱི་ཡོང་ནས་བཅའ་སྡོད་དེ་ཚོ་གི་ཕྲག་དོག་བཟོ་ནས་དེ་གི་གནས་སྟངས་དེ་ལམ་ལུགས་འདི་གི་སྐྱོན་ཆ་ཡིན་དུས་གཅིག་པ་ཡིན་གྱི་རེད་བསམ། བཅའ་སྡོད་ལམ་ལུགས་མ་ཡིན་པའི་རྒྱལ་ཁམས་དེ་འདྲ་ཡོད་མེད་རྩད་བཅད་ཡོང་དུས་དེ་ནས་ཡངས་པ་ཅན་ཟེར་ཡ་དེ། ཡུལ་ཡངས་པ་ཅན་ཟེར་ཡ་དེ་བཅའ་སྡོད་ལམ་ལུགས་རེད་མི་འདུག་ད་ད་ལྟ་ཡིན་ན་དམངས་གཙོའི་ལམ་ལུགས་ཕལ་ཆེར་མེད་འགྲོ། ཟམ་གདོང་རིན་པོ་ཆེ་གིས་རྒྱ་གར་ནང་ལོགས་ལ་ཚོགས་གཙོ་གཙོ་བོ་དང་ཅི་ཅི་ཟེར་ནས་དམངས་གཙོ་དེ་གནའ་སྔ་མོ་ནས་ཡོད་རེད་ཟེར་ཡ་དེ་ཕལ་ཆེར་ཡངས་པ་ཅན་བརྒྱུད་དེ་ཡིན་ས་རེད། ཡངས་པ་ཅན་དེ་ལ་བཅའ་སྡོད་མེད་ལ། ཨ་ནི་མང་མོས་ཀྱི་ཐོག་ནས་ཚོགས་པ་གཅིག་གིས་གྲོས་ཚོགས་འདྲ་བོ་གཅིག་གིས་སྟངས་འཛིན་བཟོ་དགོས་ཅིག་གི་ལུང་པ་ཅིག་རེད་འདུག་དེ་མཐོང་འོང་དུས་ད་ཁོ་ད་རང་འགྲོ་ཡ་ཐག་བཅད་ནས། ཡངས་པ་ཅན་དེ་ཚོགས་ཀྱི་དེ་ནས་དབང་བསྒྱུར་བ་ལས་རྒྱལ་པོ་མི་གཅིག་གི་དབང་བསྒྱུར་མེད་པ། གཅིག་གིས་བཅུ་གིས། བཅུ་གིས་ཡང་དག་པ་རེད་ཟེར་ལབ་པ་ཡིན་ན་20་གིས་ཡང་དག་པ་མ་རེད་ཟེར་ནས་ལབ་ཆོག་ཡ་གི་རྒྱལ་ཁམས་དེ་ཡངས་པ་ཅན་འདུག་ད་ང་འགྲོ་ས་གི་ས་ཆ་དེ་ད་ར་རེད་ཤག་ཟེར་ནས། ད་ཁོ་ཡངས་པ་ཅན་གྱི་ཚོགས་པ་དེ་གྲོས་ཚོགས་ལ་དེ་ལས་ཡི་གེ་བཏང་ནས་ཁོ་ད་ར་ལ་སྐྱབས་བཅོལ་ཡོང་གི་ཡིན་ཡོང་ཆོག་པ་ཟེར་དུས་ཁོ་ཚོས་བློན་པོ་དེ་གའི་མཚན་དང་སྙན་གྲགས་དང་བློ་གྲོས་དེ་ཚོ་དེ་སྐད་ཆ་སྐྲག་མ་ཡོད་ཟེར་བ་དེ་ཡིན་ཚེ་དེ་ལམ་སང་གྲ་སྒྲིག་བཟོས་ནས་ཨ་ནི་དགའ་བསུ་ཞུ་གི་ཡིན་ཕུ་རུ་ཅེས་ཟེར། ད་ཁོ་ཡངས་པ་ཅན་རེད། གང་ལྟར་ཕར་བྱེད་ཚུར་བྱེད་དུས་དུས་ཚོད་རིང་པོ་མང་མང་འགྲོ་ཡོང་དུས། ཁོ་གི་བློ་གྲོས་དང་སྙིང་སྟོབས་དང་ཅིག་ད་དེ་ཚོ་ཅིག་བལྟ་ཡོང་དུས། གང་འཚམ་རེད་དེ། ཡངས་པ་ཅན་གྱི་ཚོགས་འདུ་ཚོགས་པ་འདྲ་དེ་གི་ཚོགས་གཙོར་ཁོ་ཁྱེར་འདུག་རིམ་པ་ནས་མར་བོད་ཡོང་མཁན་གྱི་བློན་པོ་དུམ་བུ་ཟེར་དེ་ཡངས་པ་ཅན་གྱི་ཚོགས་གཙོ་ཁྱེར་ཡོད་རེད་ད།